དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་སུ་ཡིན་པ་ཡིན་ནའི་ཉམས་མྱོང་ཅིག་བསགས་ཡོད་རེད། ང་ཚོ་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་ད་འདི་འདྲའི་དཀའ་ངལ་ཆེན་པོ་ཅིག་ཐོག་ཏུ་གང་འཕྲད་ཡོང་དུས་ཙམ་པ་འདི་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཟེར་དེ་ཚོ་སྒང་ལ་ཡང་ད་མ་འོངས་པ་ཡིན་ན་དེ་ཚོ་གདོང་ལེན་བྱེད་ཡ་ལ་ཡང་ང་ཚོ་ཉམས་མྱོང་ཅིག་བསགས་ཡ་གི་གོ་སྐབས་བྱུང་བ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2023ཟླ་4 པའི་ཚེས་27རེས་གཟའ་ཕུར་བུ་གི་ཉིན་འདི་རེད། ད་རིང་གི་ལན་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བའི་བྱིས་པ་ཞིག་ལ་ཐུགས་བརྩེ་བ་ཆེན་པོས་བྱམས་སྐྱོང་གནང་ཕྱོགས་ཀྱི་བརྙན་ཐུང་ཞིག་གི་རྐྱེན་པས་རྒྱལ་སྤྱིའི་ནང་གླེང་སློང་ཤུགས་ཆེན་འགྲོ་བཞིན་པའི་སྐབས་དེར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་2023ཟླ་4 པའི་ཚེས་13ཉིན་གསར་འགོད་པ་ལ་ལན་འདེབས་གསལ་བཤད་གནང་བ་དེ་རྒྱལ་སྤྱིའི་ནང་ཁྱབ་སྤེལ་ཤུགས་ཆེ་བྱུང་ཡོད་པ་རེད། ཁ་སང་ལོན་ཌོན་ནས་འཕྲིན་ལས་དོན་གྲུབ་ལགས་ཀྱིས་གནད་དོན་འདི་དང་འབྲེལ་བའི་སྐོར་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་སྐབས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གཉིས་པ་དེ་དེ་ཆགས་ད་ད་ལྟ་སྤྱི་བཏང་ནས་ཚང་མ་ད་གནས་ཚུལ་ད་ལྟ་འགྲོ་བཞིན་པ་ར། ད་གནས་ཚུལ་དེ་ཆ་བཞག་ཡིན་ན་ད་གནས་ཚུལ་བཟོ་མཁན་འགྲོ་ཡིན་ན་དངོས་གནས་ཧ་ཅང་ཐབས་སྐྱོ། ད་ང་ཚོ་འགྲོ་ཡིན་ན་དངོས་གནས་སེམས་འཚབ་སྐྱོ་བ། ཨ་ནི་བློ་ཕམ་ཡོད་སེམས་སྐྱོ་བ་དེ་འདྲའི་གནས་ཚུལ་ཆགས་བསྡད་ད། བརྙན་ཐུང་ཟེར་ཀྱང་སྐར་ཆ་45ཟེར་འདྲ་ཅིག་ལ་ལྟ་ནས་ནི་གནས་ཚུལ་གོང་ཕྱོགས་ལ་ད་གཞི་མེད་ཀྱི་སྒྲོ་འདོགས་བྱ་མཚན་སྨད་ཞུ་ཡག་དེ་འདྲ་གནས་ཚུལ་ཆགས་བསྡད་ད། གནས་ཚུལ་དེ་དང་པོ་དེ་སྤྱི་ཚོགས་དྲ་རྒྱའི་ནང་ཁྱབ། དེ་ནས་ནི་གསར་ཁང་མང་པོ་ཞིག་གསར་འགྱུར་བརྒྱུད་ལམ་མང་པོ་ཞིག་ནས་ནི་རྦད་དེ་འཛམ་གླིང་ཁྱོན་ཡོངས་གང་ལ་གང་ལ་ཁྱབ་པ་རེད་ད། ང་ཚོ་དབྱིན་ཡུལ་ལ་འདྲ་ཆ་བཞག་ན་ད་དབྱིན་ཡུལ་ནང་འཛམ་གླིང་ནང་གསར་ཁང་ཆེ་གྲས་ད་BBCདང་ནང་བཞིན་གྱི་ད་གསར་ཁང་ཆེ་ཆུང་འབྲིང་གསུམ་མང་པོ་ཞིག་གིས་དེ་གི་བགྲོ་གླེང་བྱས་ཁྱབ་སྤེལ་བྱས་སོང་། དེ་བྱེད་དུས་སྲིད་སྐྱོང་མཆོག་ནི་སང་ཉིན་ད་ལྟ་མཛད་རིམ་དུ་བསྐྱངས་འགྲོ་དུས་ད་གསར་འགོད་པ་ནས་ད་འབྲེལ་བ་ཡོང་སྲིད་པ་རེད། ཡང་དྲི་བ་ཡོང་སྲིད་པ་རེད། དེ་འདྲ་བྱེད་དུས་ནི་སྲིད་སྐྱོང་མཆོག་གིས་དེ་འདྲ་ལ་ནི་བཀའ་ལན་གནང་སྟེ་གནང་འཆར་འགྲོ་དྲི་ལན་ལན་དེ་ག་འདྲ་ཆགས་ཡིན་ན། ད་འདིའི་ཁ་སང་ང་ཚོ་གནས་ཚུལ་འདི་བྱུང་བ་དང་། ཕྱི་ཟླ་4 པའི་ཚེས་13ཉིན་མོ་དེ། ཨ་ནི་མ་གི་ལྡི་ལི་ལ་ཡ་ད་ལྟ་ཕྱི་རྒྱལ་གྱི་གསར་འགོད་པའི་མཐུན་ཚོགས་ད་ལྷོ་ཨེ་ཤི་ཡ་སྡེ་ཚན་དེ་རེད། Foreign Correspondents Club South Asia དེ་སྔོན་ནས་དུས་ཚོད་གཏན་འབེབས་ཟིན་པ་ཞིག་རེད། ཨ་ནི་གནས་ཚུལ་འདི་བྱུང་བ་དང་མཉམ་དུ་བཀའ་ཤག་ནས་ད་བསྒྲགས་གཏམ་མ་སྤེལ་ཡ་ཆགས་རེད། ག་རེ་ཟེར་ན་ཉི་མ་གཅིག་གོང་ལ་ཡ་དགའ་ལྡན་ཕོ་བྲང་ནས་གསལ་བཤད་ཅིག་ཕེབས་གྲུབ་པའི་སོང་ཙང་བཀའ་ཤག་ནས་བསྒྲགས་གཏམ་སྤེལ་མ་དགོས་བྱས། ཡིན་ནའི་གསར་འགོད་པས་སྐད་ཆ་དྲིས་པ་ཡིན་ན་དེ་ལ་ཡ་ལན་རྒྱག་ཡ་དེ་ང་ཚོ་གྲ་སྒྲིག་ཅིག་བཀའ་ཤག་ངོས་ནས་བྱས་བྱས་ཚེས་13ཉིན་མོ་དེ་ལ་སྐབས་དེ་དུས་ངས་ཞུས་པ་དེ་རྣམ་པ་ཚོ་གསན་ཡོད་ཀྱི་རེད། དེ་ཡིན་ཙང་དེའི་སྐོར་དེ། ང་ཚོས་གསལ་བཤད་དེ་ཞུས། གསལ་བཤད་དེ་ཞུས་པའི་རྗེས་ལ་ཨ་ནི་རྒྱལ་སྤྱིའི་གི་གསར་འགོད་ད་BBCགཙོས་པའི་གི་CNNདང་ཨ་ནི་ཨལ་ཇ་ཛི་ར་རེད། ད་ནང་བཞིན་གྱི་བརྒྱུད་ལམ་ཁག་ཕལ་ཆེར་60ལྷག་ཙམ་ནང་ལོགས་ལ་འགའ་ཤས་ཀྱིས་ཐེངས་མ་གཉིས་ཙམ་ནས་བཏོན་ཤག་བརྗོད་བྱ་ཏོག་ཙམ་མ་འདྲ་བྱས་བྱས་འདོན་ཐེངས་72ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ། ཨ་ནི་བཀའ་ཤག་གི་ངོས་ནས་སྲིད་སྐྱོང་གི་གསལ་བཤད་ཞུས་བཞག་པ་འདི་གས་དེ་ཡོངས་ཁྱབ་འདྲ་བོ་ཞིག་ཕར་ཕྱིན་ཐུབ་ཤག་འདི་ཕྱིན་པའི་སྐབས་ལ་ད་ངས་དེ་དུས་གསལ་བཤད་ཞུས་པའི་སྐབས་ལ་ཡ་དྲི་བ་འདི་ལ་ཡ་ངས་ལན་འདེབས་འདི་དྲི་བ་གཅིག་གི་ཐོག་ནས་ཕུལ་གྱི་ཡིན། ད་རིང་གི་སྒྲུང་འདིའི་ནང་ལོགས་ལ་ཡ་ད་གྱོང་གུན་ཕོག་མཁན་དེ་ད་ཨིན་ཇིའི་སྐད་ནང་ལ་ཡིན་ན་victimདེ་ངོ་མ་དེ་སུ་ཆགས་ཀྱི་འདུག་ག་རེ་ཟེར་ན། མཛད་སྒོ་གཉིས་པའི་28ཚོགས་པ་རེད། སྐབས་དེ་དུས་ཙམ་པ་མཛད་སྒོ་གྲུབ་པ་དང་སྤུ་གུ་དེ་དང་ཨ་མ་འདི་ག་གཉིས་ཀ་ལ་ཡ་ནོར་ཝེ་རླུང་འཕྲིན་ཁང་དང་Radio Free Asiaགཉིས་ཀ་བཅར་འདྲི་ཞུས་ཡོད་རེད། བཅར་འདྲི་ཞུས་པའི་དེའི་ནང་ལ་ཁོ་ཚོ་ནི་སེམས་དགའ་པོ་བྱུང་བ་མ་གཏོགས་ཅིག་གི་གྱོང་གུན་ཕོག་པ་ཚོར་བའི་གནས་སྟངས་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་གྱོང་གུན་ཕོག་མཁན་དེ་ངོ་མ་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་འདུག་ཨ། འདུག་བྱས་བྱས་ད་གང་ལྟར་victimགི་angleདེ་ནས་མར་འཁྱེར་བྱས་ང་ཚོས་འགྲེལ་བཤད་བརྒྱབ། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་ད་87 88ལ་ཕེབས་འགྲོ་གི་ཡོད་པ། ཨ་ནི་སྐུ་ཚེ་གཅིག་རིང་ག་ལ་ཡ་ནང་པ་སངས་རྒྱས་པའི་གི་ཨ་ནི་དགེ་སློང་གི་སྡོམ་པ་དེ་ཡང་འདུལ་བ་འཛིན་པ་མཐར་ཕྱིན་པ་ཞིག་གནང་བྱས། ཨ་ནི་ཅིག་དམ་བཅའ་ཚང་མ་བརྩི་སྲུང་གནང་གི་ཡོད་པ་དང་། ཨ་ནི་རྒྱུན་ལྡན་ནས་བཀའ་སློབ་ནང་ལོགས་ནས་དེ་གསུངས་བསྡད་ཀྱི་ཡོད་པ། ད་ལྟ་ང་ཚོ་ཨིན་ཇིའི་སྐད་ནང་ལ་sensorial pleasuresལབ་ཀྱི་འདུག sensorial pleasuresཟེར་དུས་ད་ང་ཚོ་དབང་པོ་ལྔ་གི་མིག་དང་སྣ་ཁུག་དང་ཨམ་ཅོག་དང་ཁ་དང་གཟུགས་ཀྱི་དེ་གའི་གི་བདེ་བ་དེ་དེ་འཕྲལ་སེལ་གྱི་བདེ་བ་རེད་ཟེར་ནས་དུས་རྒྱུན་དུ་ནས་གསུངས་འདུག་ཐར་པ་ཐོབ་དགོས་ཀྱི་ཡོད་ན་དེ་ལས་གཏིང་ཟབ་པ་ད་སྟོང་ཉིད་དང་བྱམས་སྙིང་རྗེ་དང་དེ་ཚོ་ད་ དགོས་ཀྱི་ཡོད་པ་དུས་རྒྱུན་དུ་ནས་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ད་ནང་པ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་འདི་ཚོ་གི་དོན་ཚང་མ་རྟོགས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ཅིག་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བཀའ་མོལ་གཏིང་ཟབ་པོ་དེ་འདྲས་བཀའ་སློབ་གཏིང་ཟབ་པོ་དེ་འདྲས་གནང་བ་ཡིན་ན་ཉན་མཁན་དཀོན་པོ་རེད་འདུག་བ། བྱས་ཙང་རྒྱུན་ལྡན་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་དེ་རྟོགས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་གི་གནས་ཚུལ་ཆུང་ཆུང་འདྲ་བོ་ཅིག་ཐོན་ཡོང་དུས་ཙམ་པ་ལ་དེ་ཡང་ཁོ་ཆེད་མངགས་བཟོས་བཞག་བྱས་ཨ་ནི་སྤྱི་ཚོགས་ནང་མར་བཀྲམ་ཡོང་དུས། སྤྱི་ཚོགས་དྲ་རྒྱ་གི་ནུས་པ་ག་ཚོད་ཡོད་མེད་ད་ཚང་མ་ལོག་ཤེས་ཤེས་པ་རེད་བ། གནས་ཚུལ་ཆུང་ཆུང་ཅིག་ལ་ཡ་འགྱུར་བ་ཞིག་བཏང་བྱས་ཅིག་བཏང་བཞག་པ་ཡིན་ན། ཨ་ནི་དེང་སང་མི་ལ་དུས་ཚོད་ཡོད་མ་རེད། ཐུང་ཐུང་ཅིག་མཐོང་བ་དང་ལམ་སང་ད་ག་རང་མཐོང་བའི་གི་འདི་ངོ་གདོང་རང་བལྟས་བྱས་ཐག་གཅོད་བྱས་ཡོང་གི་འདུག་བ། འགྲིག་འདུག་འགྲིག་མི་འདུག་ཟེར་ཡ་ཚོ། བྱས་ཙང་དེའི་ནང་ནས་ད་དུང་ནོར་འཁྲུལ་ཆེ་ཤོས་དེ་ག་དེ་ད་བརྒྱུད་ལམ་ཁག་དེ་ག་དེ་གི་བྱས་བྱས་ཡོང་བ་རེད། ཨ་ནི་བརྒྱུད་ལམ་ཁག་དེ་ག་དེ་འདུག་ཕྱིན་བལྟས་བལྟས་པ་ཡིན་ན་ཁོ་ཚོའི་བེད་སྤྱོད་ལོག་པ་བྱུང་བ་ཚུད་བཞག་བསམ་པའི་ངེས་པ་ཅིག་རྙེད་མེད་འགྲོ་བསམ་གྱི་འདུག་ག་ཟེར་ན་བཀའ་ཤག་གི་གསལ་བཤད་དེ་བྱས་པ་དང་ལམ་སང་ཁོ་ཚོའི་གནས་ཚུལ་འགྲོ་སྟངས་དེ་བལྟས་པ་ཡིན་ན་དེའི་སྔོན་ལ་ནོར་འཁྲུལ་ཕྱིན་བཞག་པ་དེ་ད་བཅོས་ཡག་གི་ཐབས་ཤེས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ཡིན་ནའི་ད་དངོས་ཡོད་ག་རེ་ཡིན་མིན་དེ་ང་ཚོ་ཞུ་ཚོད་ཁག་པོ་རེད་བ། དེ་རེད། ད་ཡིན་ནའི་མང་ཚོགས་ངོས་ནས་ག་རེ་མཁྱེན་དགོས་པ་ཟེར་ན། ང་རང་ཚོ་བོད་པའི་མང་ཚོགས་བོད་ནང་ཡོང་མཁན་ཡིན་ནའི་རེད། ཕྱི་ལོགས་ལ་ཡོང་མཁན་ཡིན་ནའི་ག་རེ་མཁྱེན་དགོས་པ་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ད་ད་རིང་འདི་ལ་རྒྱ་ནག་གཞུང་གིས་ཐད་ཀར་ཐེ་བྱུས་བྱས་པ་དེ་ཕལ་ཆེར་4་པའི་16་ལ་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་བ། ཁ་སང་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཚོས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བཞག་པ་དེ་འདྲའི་གི་གནས་ཚུལ་དེ་འདྲའི་དེ་མ་ཡིན་པའི་གི་ད་གཞན་པ་སྔོན་ནས་བཏོན་དེ་གའི་དེ་ཐད་ཀར་རྒྱ་ནག་གཞུང་གི་མི་རང་དེ་ཅིག་གཞུང་གི་ལས་ཁུངས་ནང་ལས་ཀ་བྱེད་མཁན་དེ་འདྲ་མིན་པ་འདྲ་བོ་ཞིག་རྒྱུན་ལྡན་ནས་རྒྱ་ནག་གཞུང་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་སྤེལ་བཅུག་ཡ་ནི་སུ་དཔེར་ན་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ཅིག་ཁ་བྱང་ཚོ་ཡིན་པ་ཡིན་ནའི་སྐབས་དེ་དུས་གཞི་ནས་བཟོས་བཞག་པ། 2་པའི་28་ལ་གཞི་ནས་བཟོས་བཞག་པ་དེ་འདྲ། ཨ་ནི་གསུམ་པའི་11་ལ་ཡ་ག་ཚད་གསུམ་པའི་གི་31་རེད། བཞི་པའི་1་ལ་ཡ་ཨ་ནི་ཅིག་ཡ་བའི་ཡུ་ཊུབ་ནང་བླུགས་བཞག་པ་དང་། བཞི་པའི་1་ནས་བདུན་བར་ལ་གནས་ཚུལ་དེ་ཞེ་དྲག་ཤུགས་ཆེན་པོ་མ་ཆགས་དུས་ཙམ་པ་ཡང་ཡང་བསྐྱར་ཊུའི་ཊར་ཨེ་ཁའུན་ཊི་ནང་ལོགས་ལ་ཡང་བསྐྱར་གནས་ཚུལ་དེ་གནས་ཚུལ་ཡང་དེ་གཅིག་པུ་མ་གཏོགས་མེད་ཀྱོག་གི་དེ་འདྲའི་ཆེ་བཞག་པ་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་རང་བཞིན་གྱིས་ཁོ་རྒྱ་ནག་གི་ནས་ཁུངས་ཡིན་པ་དེ་ང་ཚོ་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། ད་ལྟ་མིང་དང་དེ་གའི་ཡོད་རེད་དེ། ཡིན་ནའི་ད་སྤྱི་ཚོགས་དྲ་རྒྱའི་ནང་མིང་ངོ་མ་རྒྱབ་ཀྱི་མ་རེད་པ། དེ་ཚོའི་གནས་ཚུལ་ཡོད་རེད། དེ་ཡིན་དུས་འདུག་བྱས་ནས་རྒྱ་ནག་གི་ཐབས་ཇུས་སྒྲིག་བྱས་འཛམ་བུ་གླིང་ནང་ལོགས་ལ་ཡང་དྲ་རྒྱའི་དམག་རྒྱག་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་ལ་ད་ཡིན་པ་བཟོ་འདྲ་ཞུ་བ་དྲ་རྒྱའི་དམག་རྒྱག་གི་རེད་པ། དེ་ཡིན་དུས་ད་རིང་འདིའི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་རེད། དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་ཉམས་མྱོང་ཅིག་བསགས་ཡོད་རེད། ང་ཚོ་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་ད་འདི་འདྲའི་དཀའ་ངལ་ཆེན་པོ་ཅིག་ཐོག་ཏུ་གང་འཕྲད་ཡོང་དུས་ཙམ་པ་འདི་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ཟེར་དེ་ཚོ་སྒང་ལ་ཡང་ད་མ་འོངས་པ་ཡིན་ན་དེ་ཚོ་གདོང་ལེན་བྱེད་ཡ་ལ་ཡང་ང་ཚོ་ཉམས་མྱོང་ཅིག་བསགས་ཡ་གི་གོ་སྐབས་བྱུང་བ་རེད། སྤྱིར་བཏང་གི་ད་ཅིག་གནས་ཚུལ་དེ་འདྲའི་ཁྱབ་སྤེལ་བྱེད་ཡ་སྤྱི་ཚོགས་དྲ་རྒྱ་ནས་ཁྱབ་སྤེལ་བྱེད་ཡ་དེ་གི་གནས་ཚུལ་སྡུག་པོ་ཞེ་པོ་ཅིག་རེད། དེ་སྐབས་དེ་ལ་ངས་ཞུས་ཡོད། མི་གང་ཟག་སྐྱོན་བཙུགས་མཁན་ཚོ་ཡིན་ན་གང་ཟག་རེ་རེ་རེ་སྐད་ཆ་རེད། རྒྱལ་སྤྱིའི་ནང་ལ་སུ་ཡིན་པ་ཡིན་ནའི། ཡིན་ནའི་སྐྱོན་བཙུགས་ས་དེ་རྒྱལ་བ་རིན་པོ་ཆེར་བཙུགས་ཡོང་གི་ཡོད་ཙང་ང་ཚོ་བོད་པ་ཡིན་པ་དང་ནང་པ་སངས་རྒྱས་པ་ཞིག་ཡིན་པ་རྒྱལ་བ་རིན་པོ་ཆེ་རྩ་བའི་བླ་མ་ཡིན་པའི་ཆ་ནས་ང་ཚོ་ལ་སེམས་ལ་ཕོག་ཡ་ཡོད་པ་དེ་ཁོ་ཚོས་ཤེས་དགོས་རེད། དེ་ཡིན་དུས་ཙམ་པ་ཁ་སང་ངས་དེ་ལ་ཞུས་ཡོད། བྱས་ཙང་གནས་ཚུལ་དེ་འདྲ་སྤེལ་ཡོང་དུས་ཙམ་པ་ང་ཚོ་བོད་པ་ཚོ་སེམས་ལ་ཕོག་འདུག་ད་ཟེར། འདུག་བྱས་དེའི་སྐབས་དེར་འགྲེལ་བཤད་དེ་གང་ལྟར་ང་ཚོའི་གི་ཞིབ་འཇུག་བྱས་བཞག་པའི་གི་གཞི་རིམ་གྱི་ཨ་ནི་དཔང་པོ་ཚོ་ལ་དཔང་རྟགས་ཚོ་ལ་བལྟས་ཡོང་པ་ཡིན་ན་དེ་རྒྱ་ནག་གཞུང་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཁུངས་ཚོ་ཡིན་པ་དེ་ང་ཚོས་གསལ་པོ་བྱས་ནས་བཤད་ཐུབ་ཀྱི་འདུག་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་BBC་དང་CNN་དེ་ཚོ་ནང་ལོགས་ལ་སྲིད་སྐྱོང་གིས་དེ་བཤད་པ་རེད་མ་གཏོགས་ཅིག་གིས་ཨ་ནི་ཁུངས་སྐྱེལ་མ་སོང་ཟེར་ཡ་དེ་བཤད་བསྡད་ཀྱི་འདུག་བྱས་དུས་ཙམ་པ་དེ་ད་དངོས་གནས་བྱས་ན། ང་ཚོ་ལས་ལྷག་ཅིག་ཁོ་རང་ཚོ་ལ་མཐུན་རྐྱེན་མང་པོ་ཡོད་རེད། ག་ནས་ག་ནས་ཡོང་འདུག་ལྟ་ཐུབ་ཀྱི་རེད་པ། དེ་མིན་པ་ཡིན་ན་ད་ལྟ་ང་ཚོའི་ཤོག་གུ་ནང་བྲིས་བཞག་དེ་ང་ཚོ་ཕར་ཕུལ་བྱས་ཨ་ནི་ཁུངས་དེ་ག་ནས་ག་ནས་ཐོན་འདུག་ཐོན་སྟངས་དེ་ག་འདྲས་ཐོན་རྒྱ་ཁྱབ་ག་འདྲས་ཕྱིན་འདུག་འདུག་བྱས་བྱས་ཆ་ཚང་ཅིག་ལྟ་ཡ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་དེའི་རྗེས་ལ་ད་གནས་ཚུལ་མར་ཐོན་ཡོང་དུས་ཙམ་པ་ཨ་ནི་གཙོ་བོ་དེ་རྒྱ་ནག་གི་ད་དེའི་ནང་ལོགས་ལ་ཡ་ལག་པ་ཡོད་པ་དེ་ཨ་ནི་འགོ་བརྗོད་མང་པོ་ནང་ལ་ཡ་ཐོན། ཨ་ནི་BBC་ཡིན་པ་ཡིན་ནའི་ཐོག་མ་སྟོན་མཁན་ནང་རེད་དེ་ཡིན་ནའི་ཏ་རིག་13་ལ་ང་ཚོ་གསལ་བཤད་བྱེད་ཚར་བའི་རྗེས་ལ་ཁོ་རང་ཚོ་གི་གསར་འགོད་པ་ད་ཕ་གི་རང་ཡོད་མ་རེད་དེ་ཡིན་ནའི་ཁོ་ཚོའི་གནས་ཚུལ་ཚུར་ཉོས་བྱས་བཀྲམ་བཞག་པ་དེ་ཏ་རིག་14་ཉིན་མོ་དེ་BBC་ནང་བསྟན་པ་རེད། ཨ་ནི་དེའི་ཉིན་མོ་དེ་རྒྱལ་སྤྱིའི་གི་གནས་ཚུལ་སྐད་གྲགས་ཆེ་ད་ཁོ་ཚོའི་10་ཅིག་ ཉི་མ་རྟག་པར་རེ་ཞིག་རྒྱལ་སྤྱིའི་གནས་ཚུལ་གང་གི་མང་ང་ཀློག་ཏོག་ཅིག་ལྟ་གི་འདུག་བ། དེའི་ནང་ལོགས་ལ་ཡང་ད་ལྟ་རྒྱལ་བ་རིན་པོ་ཆེ་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོས་གསལ་བཤད་བྱས་བཞག་པ་འདི་ཨང་ཀི་བཞི་པ་ལ་སླེབས་བསྡད་ཤག་དེ་བྱེད་དུས་ཙམ་པ་ག་ལ་གང་འཚམ་ཅིག་གི་དོ་སྣང་སྤྲད་ཡོད་པའི་སྣང་བ་ར་ཅིག་འདུག་སེ་ཡོང་གི་འདུག་སྤྱིར་བཏང་གི་ང་ཚོ་འདུག་སེ་ཉན་བསྡད་པའི་སྐབས་དེ་ད་ལྟ་དེ་དབྱིན་ཇིའི་ལུང་པ་འདྲ་བོ་ཕྱིན་པ་ཡིན་ན་གཞུང་གི་ངོས་དང་ཅིག་མི་མང་ངོས་ནས་ཞེ་པོ་ཞེ་པོ་ཅིག་བསམ་ཚུལ་ཞེ་དྲག་མེད་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་འདྲ་བོ་དང་རྒྱལ་ཁབ་མང་པོ་ལ་དེ་འདྲ་ཡོད་མ་རེད། ད་ཡང་དེ་འདྲའི་གི་ཤུགས་རྐྱེན་འདྲ་བོ་དེ་འདྲ་ཕྲན་བུ་ཕྲན་བུ་ཐེབས་ཡོང་གི་འདུག་དཔེར་ན་ཁེ་ན་ཌ་ལ་ངའི་ངོ་ཤེས་པ་ཅིག་ཁ་པར་བཏང་ཡོང་མི་འདུག་ཉི་མ་གཉིས་ལས་ཀ་འགྲོ་ཐུབ་མ་སོང་། ག་རེ་ཟེར་ན་ཕ་གིའི་སྨན་ཞབས་ཀྱི་ལས་ཀ་དེ་བྱས་བསྡད་པའི་སྐབས་དེ་མི་རིགས་གཞན་པ་ཅིག་གིས་ད་ཁྱེད་རང་ཚོའི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་བརྩི་ཡ་དེ་དེ་འདྲ་རེད་འདུག་བ་བྱས་བྱས་ངས་དེ་འདྲའི་རྩ་ཕར་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ནའི་ཟུག་ས་མེད་པ་བྱས་བྱས་ཉི་མ་གཉིས་ཤིག་ལས་ཀ་འགྲོ་ཐུབ་མ་སོང་ཞེས་དེ་འདྲའི་གསུང་ཡ་དེ་འདྲ་ཡོང་གི་འདུག་ད་ཁ་སང་གཟའ་པ་སངས་ཉིན་མོ་དེ་སྦེལ་ཇམ་ལ་ཡང་ང་ཚོ་བསྟན་འཛིན་ནོར་སྒྲོན་ཟེར་བུ་མོ་གཅིག་ལ་ད་སློབ་གྲྭ་དེ་ནང་ལ་བོད་པ་བུ་མོ་གཅིག་གཅིག་པོ་རེད། ཨ་ནི་པོར་ཊུ་གིས་དགེ་རྒན་གཅིག་གིས་ཨ་ནི་དེའི་སྐོར་དེ་ཡང་ཅིག་བསྟན་བྱས་སློབ་ཕྲུག་གཞན་པ་ཚོ་ཡོད་ས་ལ་ཡང་བུ་མོས་འགྲེལ་བཤད་བརྒྱབ་པ་ཡིན་ནའི་དེ་ལ་ཡང་ཡིད་ཆེས་མ་བྱས་པ་བྱས་བྱས་དེ་འདྲའི་གནས་ཚུལ་བྱས་ཏེ་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ད་སེམས་ལ་ཕོག་པོ་ཞེ་པོ་ཅིག་ཡོང་གི་རེད་བ། འོ་འདུག་བྱས་བྱས་གནས་ཚུལ་འདྲ་བོ་དེ་འདྲའི་ཡོང་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་རྒྱ་ནག་གི་དུས་རྒྱུན་དུ་ནས་བྱེད་ཀྱི་ཡོད་བསྡད་པ་དེ་ང་ཚོ་བོད་པ་ཚོ་གི་བསམ་བློ་ནང་བཞག་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་གིས་ང་ཚོའི་སྤྱི་ཚོགས་དཀྲུག་ཡ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། རྒྱལ་བ་རིན་པོ་ཆེ་གི་མཚན་མཐོང་ཆུང་རུ་བཏང་ཡ། རྒྱལ་བ་རིན་པོ་ཆེ་གི་ད་ཅིག་གཟི་བརྗིད་དང་དེ་ཚོ་མར་ཉམས་བཅུག་ཡ། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དེ་ཉམས་པ་ཡིན་ན་རང་བཞིན་གྱིས་བོད་དོན་སྒང་ལ་དོ་ཕོག་འགྲོ་གི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གི་ནང་ལ་ད་བོད་པ་བོད་ནང་ཡོད་མཁན་བོད་པ་དེ་ཚོ་ཡིན་ན་ཁ་སང་འདི་ད་ཕལ་ཆེར་ཏ་རིག་15་16་དེ་བ་ནས་བྱས་ནས་ཉི་མ་ཁ་ཤས་ཀྱི་རིང་ག་ལ་ཡ་ཨ་ནི་སྐུ་མདུན་གྱི་ལྗགས་མར་བཏོན་གནང་ཡ་དང་ཕར་ཕྱོགས་སྤུ་གུ་དེ་གི་ཚབ་ལ་ཡ་ཨ་ནི་ཇོ་བྷའི་ཌེན་གྱི་པར་དང་ཨོ་བྷ་མ་དེ་འདྲའི་པར་བརྒྱབ་བྱས་བོད་དང་རྒྱ་ནག་ནང་ལོགས་ལ་ཆེད་མངགས་ཊིག་ཊོག་དང་ཝེ་པོ་གཉིས་ནང་ལ་བཀྲམ་ནས་ཁོང་ཚོའི་བསམ་བློའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་པར་དེ་འདྲ་ཞིག་བཏང་པ་ཡིན་ན་ད་བོད་ནང་ཡོད་མཁན་བོད་མི་ཚོ་རྒྱུན་ལྡན་ཁོང་ཚོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་བརྩིས་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་དེ་འདྲ་ཞིག་རེད་ད་ཟེར་ནས་སྡུག་ཅག་ཅིག་བཤད་པ་ཡིན་ན་གྱེན་ལོག་འགྱུར་མི་ཡོང་བསམ་ཁོང་ཚོའི་གི་རེ་བ་འདྲ་བོ་དེ་འདྲ་བརྒྱབ་པ་རེད་བ། ད་ཡིན་ནའི་ང་ཚོའི་ད་ལྟ་ལབ་བསྡད་ཡ་དེ་རེད་ད། བོད་བཙན་བཟུང་བྱས་ནས་51་ནས་བརྩིས་ན་ལོ་72་73་ཅིག་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ལོ་63་འགྲོ་གི་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་འགོ་ཁྲིད་ཚོས་ཀྱིས་བོད་ནང་ཡོད་མཁན་གྱི་བོད་མི་གི་བསམ་བློ་དེ་མགོ་ཚོས་མི་འདུག་བ། ག་རེ་ཟེར་ན་འདིའི་རྗེས་ལ་སི་ཀི་རིན་ཤོཊ་ཅིག་པར་བརྒྱབ་བྱས་ཅིག་བཏང་ཡོང་གི་འདུག་བ། བོད་ནས། དེའི་ནང་ལ་འགྲེལ་ལོག་གང་ཡིན་མིན་ལ་མ་ལྟོས་པའི་རྐྱེན་ངན་གྲོགས་ལ་གྱུར་སོང་ཟེར། ང་ཚོ་བོད་ནང་ཡོད་མཁན་བོད་མི་དེ་ག་དེ་རང་དབང་གི་ཐོག་ནས་ཨ་ནི་སྐུ་མདུན་མཇལ་ཡས་ཀྱི་སྐལ་བཟང་གི་གོ་སྐབས་བྱུང་སོང་ཞེས་དེ་འདྲའི་བཏང་བ་དེ་འདྲ་བྱུང་འདུག་ཨ་ནི་དེ་ནི་ད་ལྟ་གི་གནས་ཚུལ་གཞན་པ་ཞིག་ནང་ནས་ཡང་ཅིག་ད་ག་རེ་ཟ། བོད་ལ་ཡ་ཇོ་ཁང་གི་ནང་ཅིག་མི་ཚོ་འཛོམས་བྱས་ཡང་ཅིག་སྨོན་ལམ་འདོན་བསྡད་པ་དང་དེ་ཚོ་ཕྲན་ག་དེ་རྗེས་ལ་མར་བཏོན་ཚར་འདུག་ཟེར་གི་འདུག་བ། འདུག་བྱས་ནས་གང་ལྟར་དེ་ཚོ་ནང་ཝེ་པོ་དང་ཊིག་ཊོག་དང་དེ་ཚོ་ནང་བཏང་ཡོང་དུས་རྒྱ་ནག་གཞུང་གི་མོས་མཐུན་དང་རྒྱ་ནག་གཞུང་གི་བཀའ་འཁྲོལ་གྱི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་སྔ་རྒྱལ་བ་རིན་པོ་ཆེ་མཚན་ཁོ་རང་འཚོལ་ཆོག་གི་ཡོད་མ་རེད་པ། ཐོབ་དེ་སྒང་ལ་རྒྱལ་བ་རིན་པོ་ཆེ་སྐོར་ལ་མང་པོ་ཞེ་པོ་ཞིག་བཏང་ཡོང་དུས་ཙམ་པ་བོད་ནང་ཡོད་མཁན་མི་མང་ཚོ་དགའ་ཐག་ཆོད་དེ་སྐུ་མདུན་མཇལ་ཡག་གོ་སྐབས་བྱུང་སོང་། ག་རེ་ཟེར་ན་སྐུ་མདུན་མཇལ་བཅུག་གི་ཡོད་མ་རེད་པ། ད་གིན་ང་ཚོའི་ལས་བྱེད་ཅིག་གིས་གསུང་ཡ་བྱས་པ་ཡིན་ན་ཨ་ནི། ད་ལོ་སྤྱི་ཟླ་དང་པོ་དུ་བ་ཕྱིན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་ཡ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་སྙུང་གཞི་ཞུ་བཞེས་རེད། ཕལ་ཆེར་སྐུ་གཟུགས་བདེ་པོ་ཡོད་མ་རེད་ཟེར་ཡ་སོགས་རེད། གནས་ཚུལ་མང་པོ་ཞིག་བཀྲམ་པ་འདྲ་འདུག་བ། ད་དེ་ཚོ་དེ་རྫུན་མ་ཡིན་པ་ཤེས་པ་རེད་བ། བོད་ནང་ཡོད་མཁན་ཚོས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཡིན་བསྡད་པ་དེ་ཤེས་ཡོང་དུས་ཙམ་པ་ད་དེ་ཚོའི་གི་ཤུགས་རྐྱེན་དེ་ད་སྤྱི་བཏང་གི་གནས་ཚུལ་ཟེར་མཁན་དེ་སྡུག་ཅག་ག་འདྲ་བྱུང་བ་ཡིན་ནའི་ཡང་དེ་ལས་བཟང་ཕྱོགས་ཀྱི་གནས་སྟངས་ཤིག་ཡོང་གི་ཡོད། ད་བཟང་ཕྱོགས་གཞན་པ་ཅིག་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་གིན་ངས་བསྟན་ཆོས་ལགས་ལ་བཀའ་འདྲི་ཞུས་པ་ཡིན། གཞོན་སྐྱེས་ཚོས་དཔེ་མི་སྲིད་དོ་སྣང་སྤྲད་ཀྱི་འདུག་ཟེར། དེ་སྒང་ལ་ནམ་རྒྱུན་གཞོན་སྐྱེས་ཚོས་དོ་སྣང་ཞེ་དྲག་ཡོད་མ་རེད་པ། ཅིག་སོ་སོའི་འཚོ་བ་སྐྱེལ་ཡ་དང་སློབ་གྲྭ་འགྲོ་ཡ་ཞིག་མ་གཏོགས་ཅིག་ད་རིང་གནད་དོན་འདི་སྒང་ཐུག་ཡོང་དུས་ཚང་མ་མང་པོ་ཅིག་གིས་དོ་སྣང་སྤྲད་ཡ་དང་ཨ་ནི་བོད་པའི་གི་གཞོན་སྐྱེས་མང་པོ་ཅིག་གིས་མར་དངོས་སུ་ཐོན་ཡོང་བྱས་ཨ་ནི་བོད་པའི་གི་རིག་གཞུང་དང་ཅིག་ལེགས་བྱང་དང་དེ་ཚོའི་སྐོར་ལ་འགྲེལ་བཤད་བརྒྱབ། ཨིན་ཇིའི་སྐད་ནང་འགྲེལ་བཤད་བརྒྱབ་པ་དང་ཨ་ནི་ཧྥ་རན་སི་དུ་བ་ད་ངས་མ་མཐོང་པ་དེ་འདྲ་མང་པོ་ཡོད་རྒྱུ་རེད་དེ། ཧྥ་རན་སི་དུ་བ་ལ་བུ་མོ་ཆུང་ཆུང་ཅིག་ཧྥ་རན་ཆི་སྐད་ནང་ལ་དེ་ཚོ་འགྲེལ་བཤད་བརྒྱབ་བྱས་འདུག་བྱས་ཡོང་དུས་ད་ང་ཚོ་བོད་པ་དེ་ཚོ་ལུང་པ་མི་འདྲ་མི་འདྲ་ནང་བསྡད། སྐད་མི་འདྲ་མི་འདྲ་ཤེས། དེ་ཁེ་ཕན་དེ་ཡོང་གི་འདུག་བྱས་ཙང་ བོད་པ་ཡིན་པའི་ཆ་ནས་སོ་སོ་སོའི་ལས་འགན་སྒྲུབ་ཡས་ཀྱི་ཐབས་ལམ་དེ་སྣ་ཚོགས་ཤིག་ཡོད་བསྡད་པ་ཅིག་དེ་ཚོ་དེ་ཤེས་པ་བྱེད། མ་འོངས་པ་ཡིན་ནའི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན་སྒྲིག་འཛུགས་ངོས་ནས་ཕོ་བྲང་གི་ངོས་ནས་མི་མང་གི་ངོས་ནས་གདོང་ལེན་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ག་དེ་ད་ལྟ་ནས་ང་ཚོ་བསམ་བཏང་ཡ་ལས་ཕན་ཐོགས་ཅིག་ཡོང་བསྡད་ཡོད་རེད། ད་ཁོ་ལེགས་ཉེས་གཉིས་ཀའི་ཆ་ནས་བཤད་པ་ཡིན་ན་གནས་སྟངས་དེ་འདྲ་ཞིག་རེད།